ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་སོང་གོ་ཙ་ཁྲོ་ར་གི་ངོ་ཐོག་ན་ལ་ཀ་ང་ཨམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ་བཟོ་ལེ་ར་བྲིའུ། ཨམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ་བཟོ་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཟེར་ཡོང་ནི་རེད་འདི་ད། ཨ་རེ་འདྲ་ནི་བཟོ་དགོས་ན་ཀ་ང་ལན་བསམ་དོན་དག་སེ་འོ་བཟོ་དགོས་ན་ཕ་བི་རྒྱག་འགྲོ་དུས་དེ་ཉིན་མོ་བཟོ་དགོས་ན་སྲོག་ཆགས་འབའ་འབུ་སང་སིང་སེ་ཞག་ཚིག་ཐམས་ཅད་བཟོ་དགོས་ན་སྡིག་པ་བཟོ་དགོས་ན་ཇེ་ཆུང་དུ་100%བཟོ་དགོས་ན་འགྲོ་ཐར་བའི་སང་ཞིག་ད། ད་ནི་བཟོ་དགོས་ན་ཐུང་ཐང་རེ་མ་གཏོགས་མི་ད། ད་ང་གི་བཟོ་དགོས་ན་དབྱར་སྔོན་ལ་ཉལ་ཚར་ལྷག་པར་དུ་བཟོ་དགོས་འབུ་བཀོ་ས་ལ་ཉལ་ཚར་དུས། ད་སྲོག་ཆགས་བཟོ་དགོས་མང་པོ་ར་བཟོ་དགོས་ན་ང་རང་འདྲ་བཟོ་དགོས་ན་ཟ་སུ་གི་ར། ད་ཡོད་བཟོ་དགོས་ན་ང་གི་ད་སྡིག་པ་ར་ཆི་སེ་ཆུང་ན་དགའ་དུས། ཆོས་ར་ཆི་སེ་མང་ན་དགའ་དུས། དེ་ཡོད་བཟོ་དགོས་ན་སྡིག་པ་ཇེ་ཆུང་དུ་བཟོ་དགོས་འགྲོ་ཐབས་ཅིག་གི་སྔ་རེ་བཟོ་དགོས་ན་ཙེ་བློ་བཟང་བོ་རེད། སྡུག་བསྔལ་མི་འདུག་བཟོ་དགོས་ན་འདབ་རྒྱ་འདུག་བཟོ་དགོས་ན་བློ་བཟང་རྩ་གཅིག་བཟོ་དགོས་ན་ཁེ་མི་འདུག་ཨ། ཨོམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ། ཨོམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ། ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ་ཡ། ཨོམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ་ཡ། ཨོམ་ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ། ཁེ་ཙ་ར་འག་ན་ཧང་ཧྲི་སོ་ཧ་ཡ། ད་དེ་རིང་གི་བརྙན་འདི་ཡིན་ད་མིན་ད་བཟོ་དགོས་ན་མི་མང་པོ་ར་གི་བཟོ་དགོས་རེག་ཐུབ་ལེ་ར་ཁྱེད་རྣམ་པ་གི་བཟོ་དགོས་ན་སྙིང་མ་རེ་གནས་ཡོད་རོགས་ཅིག་བཀའ་དྲིན་ཆེ་ཐུགས་རྗེ་ཆེ། སྙིང་མ་རེ་རེ་གནས་ཡོང་དུས་ཁྱེད་རང་ལ་བཟོ་དགོས་ན་འབྲེལ་བ་ཡོད་ཆེ་གི་རེག་ཐུབ་བོ་རེད། དོ་ཁ་རེ་རེ་བས་ཡོང་དུས་ཁྱེད་རང་ལ་འབྲེལ་བ་མེད་ལས་སྐྱེས་པ་གི་བཟོ་དགོས་རེག་ཐུབ་བོ་རེད། ད་ཡོད་བཟོ་དགོས་བརྙན་རེ་བཟོ་དགོས་ན། ད་ཡིན་ད་མིན་ད་བཟོ་དགོས་ན་དྲ་ཐོག་ལ་བཟོ་དགོས་ན། རྒྱ་བཟོ་དུས་རི་མང་གི་ལམ་ཁ་ལ་ཙེ་ང་ཡོད་རོགས་བཀའ་དྲིན་ཆེ་ཐུགས་རྗེ་ཆེ། མི་མང་པོ་ར་གི་བཟོ་དགོས་རེག་འབྲེལ་ལེ། ད་ཡོད་བཟོ་དགོས་ན་ཁྱེད་རྣམ་པ་གི་ཤོག་ཁེར་མ་ར་རྒྱ་ཡོད་རོགས་བཀའ་དྲིན་ཆེ་ཐུགས་རྗེ་ཆེ། དགེ་བ་འདི་ང་ཚོ་མཉམ་གཅིག་ཏུ་100%བཟོ་དགོས་ན། ད་ཐམ་རེ་དེ་ཡོད་བཟོ་དགོས་ན་ཁྱེད་རྣམ་པ་གི་བཟོ་དགོས་ན། རྒྱུན་སྐར་མང་ཙམ། སྙིང་མ་མང་ཙམ་དོ་ཁ་མང་ཙམ་ཡོད་རོགས་བཀའ་དྲིན་ཆེ་ཐུགས་རྗེ་ཆེ།